རང་བཙན་དང་དབུ་མའི་ལམ་གཉིས་ཀ་ལ་ད་འགྲན་བསྡུར་བྱས་ནས་ད་བསྡུར་ནས་ཅིག་བྱེད་བཞིན་པ་རེད་ཤེས་ཡིན་འདུག་བ། ད་དཔེ་བཤད་ན་རང་བཙན་ལབ་ཡ་དེ། ད་རང་བཙན་དང་དབུ་མའི་ལམ་ཡིན་ན་གཉིས་ཀ་ག་རེ་ར་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཡིན་དགོས་ལབ་ན་ད་ཆོས་དང་རིག་གཞུང་ཡིན་དགོས་རེད་བ། ད་ཆོས་དང་རིག་གཞུང་དེ་གིས་ད་གཞི་ནས་བོད་པ་ལབ་ཡ་ད་མི་རིགས་འདི་བཟོ་གི་ཡོད་དུས་ཙམ་པ་ད་བོད་པ་ལབ་ཡ་དེ་Tibetans ལབ་ཡ་དེ་སྐྱབས་དགོས་ཀྱི་ཡོད་རེད་བ། མཐར་ཐུག་གི་དམིགས་ཡུལ། ད་རང་བཙན་པ་ཚོ་ཡང་དེ་མ་རེད། བོད་སྐྱབས་དགོས་ཀྱི་ཡོད་རེད། བོད་ཡིན་ལབ་ན་ད་དེ་ཡང་དོན་དག་ཁེལ་མི་འདུག་བ། བསམ་བློ་ཡག་པོ་བཏང་ན། ད་གང་ལྟར་བོད་པ་ལ་ད་བོད་མི་རིགས་འདི་སྐྱབས་དགོས་པ་དང་བོད་མི་རིགས་འདི་སྐྱབས་པ་ལ་ཁོ་རིག་གཞུང་སྐྱབས་དགོས་ཀྱི་ཡོད་རེད་བ། ད་མཐར་ཐུག་གི་དམིགས་ཡུལ་དེ་ཡིན་དགོས་ཀྱི་ཡོད་རེད་བསམ་གྱི་ཡོད་ད་ངས་ཀྱི་རེད་བ། ད་དེ་མིན་པ་ཡིན་ན་དོན་དག་མེད་ཅིག་འགྲོ་གི་འདུག་རེད་བ། ད་རྡོག་རྡོག་དེ་ག་ཟེར་ན་བོད་ལབ་ཡ་འདི་ས་ཆ་འདི་ཨ་ནི་བོད་མི་རིགས་ལབ་ཡ་འདི་གི་བདག་པོ་བརྒྱབ་ནས་བསྡད་དགོས་ཡ་ད་དམིགས་ཡུལ་དེ་དེ་ཡིན་དགོས་བ་ར། ད་དེ་ག་ནས་ཅི་དེ་ད་དབུ་མའི་ལམ་དང་རང་བཙན་གཉིས་ཀ་100%་མཐུན་གྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད། དབུ་མའི་ལམ་ནང་ལོགས་ལ་ད་ག་རང་རེད་བ། ད་ང་ཚོ་རང་གི་སྲིད་དེ་རང་གིས་སྐྱོང་གི་ཡིན་ཟེར་བ། ཨ་ནི་ང་ཚོ་གི་ནང་ལོགས་ལ་ཇུས་གཏོགས་མ་བྱེད་རོགས་གྱིས་ཟེར་བ། ཨ་ནི་ད་ག་ནང་བཞིན་བོད་ཆོལ་ཁ་གསུམ་ཆ་གཅིག་ཏུ་བསྒྲིལ་ནས་ར། ཨ་ནི་དེ་གི་ས་ཁྱོན་དེ་ནང་ལོགས་ལ་ཁོར་ཡུག་གཏོར་སྐྱོན་དང་ད་གཏེར་ཁ་སྔོག་འདོན་འདྲ་མི་འདྲ་བྱེད་ཡག་གི་དབང་ཆ་དེ་ཡང་ང་ཚོའི་ལག་པ་ལ་ཡོད་བྱས། ང་ཚོ་ལ་དགོས་པའི་འདྲ་མི་འདྲ་བྱེད་མ་ཆོག་ཡ་བྱས། ཨ་ནི་རྒྱ་མི་གི་མི་འབོར་དེ་དབོར་འདྲེན་བྱེད་ཡ་ཅིག་ཡོད་ར། བོད་ནང་ལོགས་ལ་དེ་འདྲས་མ་བྱེད་ཡ་བྱས། ད་དེ་ཚང་མ་གཅིག་ཏུ་ད་རང་བཙན་དང་གཉིས་ཀ་གཅིག་པ་གཅིག་རྐྱང་མཐུན་གི་འདུག་ཨ། ད་ངས་90%་འགྲོ་བ་དབུ་མའི་ལམ་དང་རང་བཙན་གཉིས་མཐུན་གི་ཡོད་པ་འགྲོ་མཐོང་གི་ཡོད་ད། མི་མང་པོ་གིས་ད་དེ་གཉིས་ད་དཔེ་ད་ཁ་གཏད་ལྡོག་ཕྱོགས་འགྲོ་མཐོང་གི་འདུག་ཨ། དེ་དངོས་གནས་ཀྱི་དེའི་ནང་ལོགས་ལ་དབྱེ་ཞིབ་ཅིག་བྱས་ནས་ད་གཤག་བཅོས་ཅིག་བྱས་ནས་ཕ་གི་བསམ་བློ་བཏང་ཡོང་དུས་གནད་དོན་རེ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 ་སྒང་ལ་བསམ་བློ་བཏང་ཡོང་དུས་ཙམ་པ་དེ་འདྲས་རེད་མི་འདུག་ཨ། ད་དེའི་སྒང་ལ་རྡོག་རྡོག་བོད་ཀྱི་ས་ཆ་དེ་བོད་པ་བོད་མི་རིགས་དེ་གི་བདག་པོ་བརྒྱབ་ནས་བསྡད་དགོས་ཡ་ཅིག་ཡོད་རེད་བ། འོ་ད་དེའི་སྒང་ལ་གཉིས་ཀ་མཐུན་གི་ཡོད། ད་རྡོག་རྡོག་དགོས་ཡ་དེ་དེ་རེད་བ། ད་དེའི་ནང་ལོགས་ལ་མཐའ་བ་ལ་ད་ཅིག་དྲི་བ་ཁ་ཤས་ཅིག་ཡོད་རེད། ཁ་ཤས་རང་བཙན་ལ་རག་ཡ་ཡོད་རྒྱུ། དབུ་མའི་ལམ་ལ་རག་ཡ་མེད་རྒྱུ། ཁ་ཤས་དབུ་མའི་ལམ་ལ་རག་ཡ་ཡོད་རྒྱུ། རང་བཙན་ལ་རག་གི་མེད་རྒྱུ། དེ་འདྲ་ཏན་ཏན་མང་པོ་ཅིག་ཡོད། ད་དཔེ་བཞག་ན་རང་བཙན་གྱི་དེ་ལབ་གི་ཡོད་རེད། ད་དེ་འདྲ་ཡིན་ན་ཨ་ནི་ང་ཚོའི་ཕྱི་འབྲེལ་དེ་ག་འདྲ་བྱེད་ཀྱི་ཡོད། ཕྱི་ལོགས་རྒྱལ་ཁབ་ལ་འབྲེལ་བ་བྱས་ནས་ད་diplomacy, foreign relations ལབ་ཀྱི་རེད་བ། འོ་ད་དེ་ག་འདྲ་བྱེད། ད་དེ་ཡང་བསམ་བློ་ཁོ་རང་སྒང་ལ་བསམ་བློ་གཏིང་ཟབ་པོ་བཏང་ཡོང་དུས་ད་foreign relations ཕྱི་རྒྱལ་རྣམས་དང་འབྲེལ་བ་བྱེད་དགོས་ཡ་གི་དམིགས་ཡུལ་དེ་འཛམ་གླིང་གི་རྒྱལ་ཁབ་ཚང་མར་ག་ཅི་ནས་བྱེད་དགོས། ད་རྡོག་རྡོག་དེ་རེད་བ། ད་གཙོ་བོ་དེ་རིག་གཞུང་གི་སྒང་ལ་ཅིག་བྱེད་དགོས་རེད། Cultural exchanges ལབ་ཡ་ཅིག་ཡོད་རེད་བ། དེ་ཡོད་རེད་བ། འོ་ད་དེ་ང་ཚོ་རང་གི་བྱེད། ད་དབུ་མའི་ལམ་གྱི་འགྲེལ་བཤད་ནང་ལ་ཡོད་རེད། ང་ཚོ་གི་ད་མཐའ་འཁོར་གྱི་ང་ཚོ་རིག་གཞུང་གཅིག་པ་ཡིན་རྒྱུ་གི་ད་ནང་པ་གི་རྒྱལ་ཁབ་དེ་ཚོ་ན་དེ་ཚོའི་སྒང་ལ་ཡང་དེ་ཚོ་མཉམ་དུ་ཡང་ང་ཚོ་གི་དབུས་གཞུང་ལ་སྐད་ཆ་དྲིས་མ་དགོས་བྱས་ང་ཚོ་སོ་སོ་གི་དུས་སུ་འབྲེལ་བ་བྱེད་ཆོག་ཡ་གི་དེ་ཕ་གི་དབུ་མའི་ལམ་གྱི་ནང་ལོགས་ལ་ཡོད་རེད་བ། ད་གཞན་པ་ཅིག་ག་རེ་ཟེར་ན་ད་ཚོང་འབྲེལ་རེད། ཚོང་འབྲེལ། འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་ཕར་ཚུར་foreign relations རྒྱལ་ཁབ་གཅིག་གིས་གཅིག་ལ་འབྲེལ་བ་བྱེད་དུས་ཚོང་རྒྱག་ཡ་དེ་རེད་བ། ད་ཚོང་ག་འདྲས་རྒྱག་གི་ཡིན་པ། ང་ཚོ་བོད་པ་འདྲ་བོ་བྱས་ན་ད་ཚོང་རྒྱག་ཡ་ཁེ་ཡོད་མ་རེད་བ། ད་གཏེར་ཁ་རེད། ད་ག་ནང་བཞིན་ད་ཆུ་ཆེན་པོ་ཡོད་དུས་དེ་རེད། གློག་ཕལ་ཆེར་བཙོང་ཡ་ཡོད་ཀྱི་རེད། གློག་དེ་འདྲས་ཐག་རིང་པོ་བཙོང་ག་འགྲོ་དགོས་ཀྱི་ཡོད་མ་རེད་བ། ཨ་ནི་ད་ག་ནང་བཞིན་ད་ཤིང་ནགས་མང་པོ་ཡོད་དུས་པ་ཤིང་ནགས་ཤིང་རེད། ད་དེ་འདྲའི་འདྲ་བོ་གསུམ་ད་ང་ཚོ་གི་ད་མར་དང་ཤ་དང་ད་གཡག་གི་རྩིད་པ་ལས་ད་དེའི་གྲངས་དེ་རེད་བ། ད་གཙོ་བོ་དེ་commodity རེད་བ། ཁོ་ད་manufactured goods དེ་འདྲ་བྱ་གི་ཡོད་མ་རེད། ད་བཟོ་གྲྭ་ནང་ནས་བཟོས་ནས་ད་དེ་གི་རྩལ་དེ་ང་ཚོ་ལ་ཡོད་མ་རེད་བ། ག་ལེ་ག་ལེ་ཡོང་ཡ་རེད་བ། ད་དེ་ཚོ་གི་རིགས་བཙོང་ག་འགྲོ་ཡ་ལ་ངས་ལབ་གི་ཡོད། ད་རྒྱ་ནང་གང་ཚང་གི་ད་ཅིག་ཡོད་རེད་བ། ཁྲོམ་ར་དེ་དེའི་ནང་ལ་ད་ཁྱབ་སྐོར་ཐུབ་ཀྱི་ཁོ་ར་མ། ད་དཔེ་བཤད་ན་ཧྲང་ཧའེ་གཅིག་པུ་གི་ཁྲོམ་ར་དེ་ང་ཚོ་ལ་རག་སོང་ན་ཕལ་ཆེར་བོད་ས་ཡ་དྲུག་བདུན་དེ་ད་དཔེ་ད་ཕྱུག་པོ་ཞེ་པོ་ཅིག་ཆགས་ཡ་གི་དེ་རེད་ཤག་ར། འཚོ་བ་ཡག་པོ་ཞེ་པོ་ཅིག་ཆགས་ཡ་དེ་རེད་ཤག་ད་དེ་འདྲའི་ཚོ་འདུག་པ། དེ་འདྲའི་ཅིག་ཐག་རིང་པོ་ཚོང་རྒྱག་ག་འདྲས་སེ་འགྲོ་ཐུབ་ཀྱི་རེད། ད་དང་པོ་དེ་འཛམ་གླིང་རྒྱལ་ཁབ་གཅིག་ནས་གཅིག་ལ་ཐག་རིང་པོ་དེ་འདྲ་ཚོང་རྒྱག་ཡ་ལ་ཡིན་གཅིག་མིན་གཅིག་མཚོ་ལམ་དགོས་ཀྱི་ཡོད་རེད། མཚོ་ལམ་མེད་པ་ན་གནམ་གྲུ་ནས་ནི་འགྲིག་གི་མ་རེད་ར། ཅ་ལག་གི་གོང་དེ་མང་ཅིག་གནམ་གྲུ་ཁོ་རང་གི་རིན་པ་ལ་འགྲོ་བཞག་གི་རེད་ར། ཨ་ནི་ས་ཆ་ནས་truck འགྲོ་མོ་ཊ་ཆེན་པོ་དེ་འདྲ་གི་དབོར་འདྲེན་བྱས་ནས་ད་མཚོ་མཐའ་ལ་འགྲོ་དགོས་པ་རེད། ད་མཚོ་མཐའ་ག་བ་ཡོད་རེད་ལ་བསམ་བློ་ཅིག་བཏང་ད། ད་འདི་ནས་ཚུར་ཡོང་ན་ད་ཤར་ལྷོ་གི་ཕྱོགས་ལ་ད་ཀོལ་ཀ་ཏ་ལ་ཡོང་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ཕར་ལྷོ་ནུབ་ཀྱི་ཕྱོགས་ལ་འགྲོ་ན་པ་ཀི་སི་ཐན་གྱི་ཁ་ར་ཆི་ལ་དེ་ལ་རེད། ཨ་ནི་དེ་ནས་ཤར་ཕྱོགས་ལ་ཡོང་པ་ཡིན་ན་ཨ་ནི་རྒྱ་ནག་གི་ཧྲང་ཧའེ་རེད། མཚོ་ཡོད་ས། ཨ་ནི་དེ་ནས་ཕར་ནུབ་ཕྱོགས་ཀྱི་ཕྱོགས་ལ་འགྲོ་དུས་ཙམ་པ་ད་ཕར་Middle East བ་གི་ཨི་རན་གྱི་ཏེ་རན་ལ་ད་ཨུ་ཛི་བེ་ཀི་སི་ཐན་ལ་དེ་བ་ལ་སླེབས་ཀྱི་འདུག་ར། ཀི་ལོ་མི་ཊར་ཕར་སྟོང་ཕྲག་ཁྲི་སྒང་ལ་འགྲོ་ཡ་གི་དེ་འདྲས། ད་དེ་ཕར་ཅ་ལག་དབོར་འདྲེན་ཞིག་དང་པོ་མ་བཙོང་གོང་ལ་ཅ་ལག་གི་གོང་ལས་མང་ཅིག་འགྲོ་བཞག་གི་འདུག་བ། དེ་འདྲས་སོང་པ་ཐག་རིང་པོ་ལ་ཚོང་འབྲེལ་བྱེད་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད་འདུག་བ། དེ་བྱས་ཨ་ནི་ཕྱི་རྒྱལ་གྱི་མཉམ་དུ་འབྲེལ་བ་བྱེད་ཡ་གི་ད་ དམིགས་ཡུལ་གཙོ་བོ་གཅིག་ཡང་ག་རེ་ཟེར་ན་ཁོང་ཚོས་ད་རྒྱལ་ཁབ་ཀྱི་བདེ་སྲུང་གི་ཆེད་དུ་ཡང་འབྲེལ་བ་བྱེད་དགོས་པ། ད་བདེ་སྲུང་དེ་དབུ་མའི་ལམ་ནང་ལ་སླེབས་ཀྱི་ཡོད་རེད་བ། གཞན་པ་སོ་སོ་གི་བྱེད་མི་དགོས་བྱས་ཨ་ནི་རྒྱ་ནག་གིས་བྱས་བཞག་གི་ཡོད་རེད་བ། ད་དེང་སང་འགྲོ་ཟེར་ན་བདེ་སྲུང་ཡང་གལ་ཆེན་པོ་རེད། ང་ཚོའི་རེད་བ། ང་ཚོའི་གི་ད་ལོ་རྒྱུས་ནང་ལ་ང་ཚོས་བདེ་སྲུང་བྱེད་དགོས་ཡོད་མ་རེད་ལབ་ནས་ལབ་ཡ་ད་ལབ་ཀྱི་ཡོད་རེད། ད་ཡིན་ན་བདེ་སྲུང་མ་བྱེད་པའི་དབང་གིས་ཨ་ནི་དེ་ཕྱིར་བ་ས་ཆ་མང་པོ་ཞིག་ཤོར་བ་ད་དེ་བདེན་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་རྒྱ་ནག་ལ་ཤོར་བ་དེ་ལབ་ཀྱི་མེད། ད་གཞན་པ་དེ་འདྲ་ལ་ཤོར་རྒྱུ་དེ་འདྲ་མང་པོ་ཡོད་རེད་བ། ཨོ་དེ་འདྲ་རེད། ད་ཅིག་དོན་དངོས་སུ་ད་བོད་ཀྱི་བདེ་སྲུང་ལབ་ཡ་ད་ཨ་ནི་ཕྱི་རྒྱལ་ཁག་ལ་འབྲེལ་བ་བྱེད་དགོས་ཡ་ད་ཨ་ནི་ཚོང་འབྲེལ་བྱེད་དགོས་ཡ་དེ་ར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 ེ་བོད་ཀྱི་ལ་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་ནས་ཡོང་དུས་ཙམ་པ་ཁོ་ཡོང་ཡ་ཁེ་ཤ་མེད་རྒྱུ་རེད་ཤག་ད་ད་ག་སེ་ལབ་ཀྱི་ད་ཡོད་ད། ད་ཡིན་ན་ཚུར་ཕྱོགས་ཀྱི་དབུ་མའི་ལམ་ནང་ལོགས་ལ་ད་ལྟ་ད་བོད་ཀྱི་ས་ཆ་དེ་བོད་མི་རང་གིས་བདག་པོ་བརྒྱབ་ནས་བསྡད་ཡ་གི་དེ་ད་ཡོང་གི་ཡོད་པ་བྱས་པ། ད་དེའི་སྒང་ལ་ད་ལྟ་ཐོས་པ་དེ་འདྲ་རང་བཙན་ལ་མ་རག་ཡ་གི་དེ་འདྲ་ཡོང་གི་ཡོད། ད་གཅིག་བྱས་ན་ང་ཚོ་ད་དཔེ་བཞག་ན་ང་ཚོ་གི་ད་ང་ཚོའི་གི་ཐོན་ཁུངས་དང་ཅ་ལག་དེ་ཚོ་ཁོ་བཙོང་ག་འགྲོ་ཚུལ་བ་ཁྲོམ་ར་འཚོལ་ཡ་ལ་ཕ་གི་ལ་རྒྱལ་ཁབ་ད་ཁོང་ཚོའི་གི་སྒྲོམ་གཞི་རྒྱ་ནག་གི་སྒྲོམ་གཞི་འོག་ལ་བསྡད་ཀྱི་ཡིན་ན་རྒྱལ་ཁབ་གཅིག་རེད་བ། རྒྱལ་ཁབ་གཅིག་ཡིན་དུས་ཙམ་པ་ཁོ་ཀ་སི་ཊམ་ཌིའུ་ཊིས་ལབ་ཡ་ཅིག་ཡོད་རེད་བ། རྒྱལ་ཁབ་གཅིག་ནས་གཅིག་ལ་བཙོང་དུས་ཙམ་པ་ཁྲལ་ཤུགས་ཆེན་པོ་ཞིག་རྒྱག་གི་འདུག་བ། ཁ་ཤས་ཀྱིས་ད་དཔེ་ད་བརྒྱ་ཆ་70་100་ལས་ལྷག་ག་དེ་འདྲའི་རྒྱག་མཁན་དེ་འདྲ་ཡོད་རེད་བ། དེ་འདྲའི་དུས་པ་ད་དེ་རྒྱག་དགོས་ཀྱི་ཡོད་པ། དེ་རྒྱག་དགོས་མེད་ན་ག་འདྲའི་ཁེ་བཟང་མང་པོ་རག་གི་རེད་བསམ་བློ་གཏོང་ད་ང་ཚོ་ཅ་ལག་བཙོང་ག་འགྲོ་ཡ་ལ་རེད་བ། ཨ་ནི་འཚོ་བ་སྒང་ལ་ཡར་རྒྱས་ག་འདྲས་འགྲོ་ག་འདྲས་མང་པོ་འགྲོ་ཐུབ་ཀྱི་རེད་བ། དེ་ག་ནང་བཞིན་གྱི་ད་ལྟ་ལབ་པ་ནང་བཞིན་ད་བདེ་སྲུང་ལབ་དེ་སྒང་ལ་ད་ག་འདྲས་ག་འདྲས་འགྲོ་སོང་མང་པོ་འགྲོ་གི་ཡོད་རེད། ད་རྒྱལ་ཁབ་རེ་རེ་རེ་ཁོ་རང་ཚོ་གི་བདེ་སྲུང་ཅིག་ཡོད་རེད་བ། རྒྱལ་ཁབ་ཀྱི་ས་མཚམས་སྲུང་ཡག་གི་བདེ་སྲུང་ཅིག་ཡོད་རེད་བ། ད་ཧང་སང་ཡག་མང་པོ་ཅིག་འགྲོ་གི་ཡོད་རེད་བ། འགྲོ་སོང་ད་དེ་ང་ཚོས་བཏང་དགོས་ཀྱི་ཡོད་རེད། ད་ཁོ་ང་ཚོ་འགྲོ་བཞིན་དུ་བཏང་དགོས་ཀྱི་ཡོད་མ་རེད་བ། ད་དེང་སང་འདྲ་བོ་ཅིག་ན་ཅི་ཟེར་ད་རང་བཙན་འདྲ་བོ་ཅིག་རང་བཙན་འདྲ་བོ་ཅིག་རག་པ་འདྲ་ཅིག་ན། ད་བདེ་སྲུང་དེ་ཚང་མ་བསམ་བློ་བཏང་དགོས་ར། དེང་སང་ཅིག་དུས་ད་རྒྱལ་ཁབ་མཐའ་འཁོར་གྱི་རྒྱལ་ཁབ་ཧམ་པ་ཚ་བོ་འདུག་ཨ། ཁོ་དེ་འདྲ་ཡིན་དུས་ཙམ་པ་བདེ་སྲུང་ལབ་ཡ་དེ་དགོས་ཡ་གལ་ཆེན་པོ་ཞེ་པོ་རེད་ཤག་ར། འོ་ད་དེ་འདྲ་ཡིན་དུས་ཙམ་པ་ད་ད་ག་ནང་བཞིན་ང་ཚོ་གི་ད་རྒྱ་ནག་གི་རྩ་ཁྲིམས་ནང་ལ་ལབ་ཡོད་རེད། ད་རྩ་ཁྲིམས་ག་རེ་112ནས་122ཡིན་བསམ་སོང་ར། དེའི་ནང་ལོགས་ལ་ད་གྲངས་ཉུང་མི་རིགས་དེ་ཚོ་ས་མཚམས་ལ་ས་མཚམས་ཁུག་ཀྱོག་ལ་ལྷག་བསྡད་ཡོད་དུས་ཙམ་པ་དེ་གི་དཔལ་འབྱོར་གྱི་འཛུགས་སྐྲུན་དང་ཨ་ནི་རྦད་དེ་དེ་འདྲའི་སྒང་ལ་ཡིན་གཅིག་མིན་གཅིག་དཔལ་འབྱོར་གྱི་རོགས་རམ་དེ་བྱེད་ཀྱི་ཡིན་ལབ་ཡོད་རེད། ད་ག་ནང་བཞིན་ང་ཚོ་གི་དབུ་མའི་ལམ་གྱི་འགྲེལ་བཤད་དེ་ནང་ལོགས་ལ་ད་ག་ནང་བཞིན་ཁྱེད་རང་ཚོ་རྩ་ཁྲིམས་ལ་བཤད་པ་ནང་བཞིན་ང་ཚོ་ལ་སྤྲད་རོགས་གྱིས་ལབ་ཀྱི་ཡོད་རེད་བ། ད་དེ་སྤྲད་དགོས་ཁེལ་གྱི་རེད་བ། རྒྱལ་ཁབ་གཅིག་པ་འདི་ཚོ་འབབ་དགོས་ས་ཆ་སྐྱོ་བོ་དེ་ཚོ་ལ་ཁོང་ཚོས་རོགས་རམ་བྱས་ཏེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད་བ། རྩ་ཁྲིམས་ནང་ལོགས་ནས་བྱེད་དགོས་ཀྱི་ཡོད་རེད། ད་རང་བཙན་འདྲ་བོ་ཅིག་ན་ཁོ་རྒྱལ་ཁབ་ལོགས་ཀ་ཆགས་ཚར་ན་དེའི་གི་རོགས་རམ་དེ་སླེབས་ཀྱི་མ་རེད་བ། རེད་བ། འོ་ད་དེ་རེད། ད་དེ་རང་བཙན་དང་དབུ་མའི་ལམ་ནང་ལོགས་ནས་གལ་ཆེ་ཤོས་གཅིག་ངས་ག་རེ་ལབ་ཀྱི་ཡོད་ལབ་ན། ད་ཨ་མདོ་དང་ཁམས་ཀྱི་ས་ཆ་མང་པོ་ཞིག་ཨ་མདོ་ཕལ་ཆེར་ཆ་ཚང་བྱས་ཨ་ནི་ཁམས་ཀྱི་ས་ཆ་མང་པོ་ཅིག་ད་བོད་ཀྱི་སིལ་བུ་དེ་འཐོར་ནས་ད་ལྷ་ས་གི་གཞུང་གི་འོག་ལ་འཛིན་སྐྱོང་གི་འོག་ལ་ཁ་ཐུག་མེད་ནས་ཁ་འཐོར་ནས་ད་རྦད་དེ་ལོ་900་1000་དེ་འདྲའི་ལོགས་ཀ་ཕྱིན་ནས་བསྡད་རེད་བ། བསམ་བློ་གཅིག་བཏང་ད་དེ་འདྲ་ཡིན་དུས་ཙམ་པ་ད་དེ་དེ་འདྲའི་མང་པོ་བསྡད་རེད། ད་ཨ་མདོ་འདྲ་འདྲ་བོ་ཡིན་ན་ད་འདྲ་མི་འདྲ་བ་ལ་དང་པོ་ཡོན་གྱི་སོག་པོ་འོག་ལ་རེད། དེ་རྗེས་ལ་ད་རྦད་དེ་ད་ཙོང་ཁ་ལ་ཡང་ང་ཚོ་བོད་པ་རང་གི་ཨ་མདོ་ས་ཆ་ལ་ཡང་སྲིད་དབང་ཅིག་སླེབས་རེད། ལོ་100་ཙམ་འདྲ་བོ་ཅིག་བསྡད་རེད་བ། ཨ་ནི་དེ་རྗེས་ལ་ཐང་རྒོད་ལབ་ཡ་ད་ཨ་ནི་ཅིན་ལབ་ཡ་དེ་འདྲས་ད་ཨ་ནི་དེ་རྗེས་ལ་ཡང་མིན་ཁྲོ་མིན་རྒྱལ་རབས་ད་དེ་འདྲས་སྐབས་ལ་ཡང་ས་མཚམས་དུ་བ་ལ་ཤུགས་རྐྱེན་དེ་སླེབས་རེད། ཨ་ནི་དེ་ནས་ཆིན་བྱས་རེད་བ། ཨ་ནི་དེ་ནས་རྦད་དེ་གོ་མིན་ཏང་གི་འོག་ལ་བྱས་འོག་ལ་ལབ་ན་ད་འདྲ་མི་འདྲ། ཨ་ནི་ཡང་སོག་པོ་དེ་འདྲས་ཀྱི་ཀོ་ཤུན་ག་རེ་ཀོ་ཤུན་ནི་སོག་པོ་ལབ་ཡ་དེ་འདྲས་ཀྱི་ད་སོག་པོ་གི་རིགས་འདྲ་མིན་གྱི་ཕར་ཚུར་འཕྲོག་རེས་བྱས་དེ་འདྲས་འགྲོ་བྱས་ནས་ད་སླེབས་རེད་བ། ད་དེ་རྗེས་ལ་ཁ་ཤས་ཀྱི་ལག་པ་ལ་ཤོར་རེད། ཨ་ནི་དེ་ལ་མཐའ་མ་དེ་ལ་ད་དམར་ཤོག་གི་ལག་པ་ཤོར་ནས་ད་ད་ལྟ་དེ་འདྲའི་གནས་སྟངས་དེ་འདྲས་སླེབས་རེད་བ། ད་དེ་འདྲས་ཀྱི་ལོ་རྒྱུས་ལོ་900་1000་ཕལ་ཆེར་ལྷ་ས་གི་སྡེ་པ་གཞུང་གི་ད་འཛིན་སྐྱོང་ལ་ཁ་བཅུག་མེད་རྒྱུ་དེ་འདྲས་ཅིག་རེད་བ། ད་མི་རིགས་གཞན་པ་གི་ཤུགས་རྐྱེན་འདྲ་མིན་གྱི་འོག་ལ་སླེབས་བསྡད་རྒྱུ་དེ་འདྲས་འདྲ་བོ་ཅིག་ད་ཁྱོད་འདི་ལ་རང་བཙན་བོད་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་ནས་རང་བཙན་དགོས་ལབ་ན་ད་དེ་གི་ཁག་པོ་དེ་གི་ཁག་ལོས་ཅིག་དེ་ད་རྦད་དེ་ཁོ་ར་ཧང་སང་ཡ་ཁོག་པ་ཕལ་ཆེར་མ་སྲིད་པ་འདྲ་བོ་ཅིག་རེད། ད་དངོས་གནས་ཀྱི་རྒྱ་ནག་དེ་ཁ་འཐོར་ནས་གཞུང་དེ་བླུགས་ནས་ཁ་འཐོར་ནས་རྦད་དེ་ང་ཚོ་གཅིག་པུ་མ་ཡིན་པ་ད་མི་རིགས་གཞན་པ་ཡིན་ན་རེད། རྒྱ་ནག་ཧན་མི་རིགས་བསྡད་ས་གི་ད་ང་དེ་སོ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 འི་བར་ལ་རྙོག་དྲ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་དེ་འདྲའི་མང་པོ་ཅིག་ཁ་འཐོར་ས་འཐོར་དགུ་འཐོར་འགྲོ་དུས་ཀྱི་སྐབས་དེ་འདྲའི་འདྲ་བོ་ཅིག་ལ་ད་ཅིག་གོ་སྐབས་ཅིག་ཡོད་ན་མ་གཏོགས་ད་སྤྱིར་བཏང་གི་གཞུང་རྒྱ་ནག་གི་གཞུང་གི་སྲིད་དབང་དེ་མ་འཐོར་གོང་ལ་ཡང་ན་འཐོར་བ་ཡིན་ན་ཁོ་རིམ་པས་བྱས་ནས་ག་ལེ་ག་ལེ་འཇམ་པོ་བྱས་ནས་འཐོར་བ་ཡིན་ན་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་བ། དེ་འདྲའི་རག་ཡ་ད་དེ་འདྲའི་སོང་ཙང་ད་ངས་ད་ལྟ་དབུ་མའི་ལམ་འདི་ད་ཡག་པོ་ཞེ་པོ་ཅིག་མཐོང་གི་འདུག་རྒྱུ་མཚན་དང་ལྡན་པ་སུ་ལ་ལབ་ན་ཉན་དགོས་ཡ་ཅིག་ ཨ་ནི་ད་ཐ་ན་རྒྱ་ནང་གི་མི་མང་ལ་ད་རྒྱ་ནག་གཞུང་གིས་ཉན་བཅུག་གི་ཡོད་མ་རེད། ག་རེ་ཟེར་ན་ད་ཉན་བཅུག་པ་ཡིན་ན་ད་ཁྱེད་རང་ཚོ་ག་རེ་རྩ་ཁྲིམས་ནང་ལ་དེ་འདྲ་བྲིས་བཞག་ཡོད་རེད། ཡིན་ན་ལག་བསྟར་བྱེད་ཀྱི་མི་འདུག་བ། ད་ལག་བསྟར་བྱེད་ཀྱི་མི་འདུག་བ་ལབ་ནས་མི་མང་སྐད་ཆ་དྲིས་ཡོང་དགོས་རེད་བ། རྫུན་གོ་ཐོན་དགོས་རེད་བ། དེ་འདྲ་སོང་ཙང་སྟོན་གྱི་མེད་པ་མ་གཏོགས། ད་ཡིན་ན་མཐོང་བཅུག་པ་ཡིན་ན་ཉན་བཅུག་པ་ཡིན་ན་ཁོ་རང་ཚོ་གིས་ཉན་དགོས་ཡ་དེ་ལ་རྒྱུ་མཚན་ཡོད་བ། དེ་ལ་རྒྱུ་མཚན་མི་འདུག་ལབ་ཐུབ་མཁན་ཅིག་བྱུང་ཡོད་མ་རེད་བ། དེ་འདྲ་སོང་ཙང་དབུ་མའི་ལམ་གྱི་སྒང་ལ་ད་ང་རང་འདྲ་བོ་ཅིག་ནི་ད་ལངས་ཕྱོགས་བརྟན་པོ་ཡིན་ལབ་ཡ་ཡིན་བ།